མཁན་ཆེན་བྱང་ཆུབ་སེམས་དཔའ་ཨ་འཆང་མཆོག་གི་རྣམ་པར་ཐར་བ། དེད་དཔོན་པད་མོ་གྲོལ་བའི་ཉི་ཟེར་གྱིས་ཞེས་བྱ་བ་བཞུགས་སོ། ཐང་ལུང་རྟོགས་བསྟན་པའི་ས་གཞི་ལ། དམ་ཆོས་པད་མ་བཞད་ནས་ཚར་དངར་བ། སྐལ་བཟང་བུང་བའི་འཁོར་ཚོགས་རྒྱ་མཚོ་ཡི། རྩི་བཅུད་དཔལ་ལ་རོལ་འདི་ཨེ་མ་རྨད། རྣམ་ཐར་གྱི་སྲས་ཁོ་བོ། ཀློག་པར་ཐོས་བསམ་གྱི་འཁོར་ལོ་དང་འབྲེལ་བའི་རྣམ་ཐར། སྤོང་བ་བསམ་གཏན་གྱི་འཁོར་ལོ་དང་འབྲེལ་བའི་རྣམ་ཐར། བྱ་བ་ལས་ཀྱི་འཁོར་ལོ་དང་འབྲེལ་བའི་རྣམ་ཐར་ལས་སྲས་བཞེངས་སོང་བ། ཟེར་སྒྲ་མཐའ་ཡས་གདུལ་བྱར་སྨིན་པར་མཛད་པ། ཐུན་མིན་རྣམ་ཐར་གྱི་ཆེ་བ། རྣམ་ཐར་གྱི་ཞོར་འཕྲོས། རྣམ་ཐར་གྱི་བསྡུས་སྡོམ། མཇུག་གི་དམ་བཅས་དོན་ཚན་དགུའི་སྒོ་ནས་གཏན་ལ་འབེབས་པ་ལས། དང་པོར་རྣམ་ཐར་གྱི་སྲས་ཁོ་བོ་བའི་སྐབས་ལས། དེ་ལྟར་རྒྱལ་བའི་བསྟན་པ་རིན་པོ་ཆེ་འཇིག་རྟེན་ཁམས་སུ་གསལ་བར་བྱེད་པའི་སྟོན་པ་བདེ་བར་གཤེགས་པའི་མདུན་དུ། ཉན་ཐོས་ཆུང་ལམ་འོད་སྲུང་དང་སྟོན་པ་བདེ་བར་གཤེགས་པའི་བཀའ་བབས་པའི་དགོངས་དོན་སྤྲོས་མཐའ་ཀུན་བྲལ་གྱི་ལུགས་སྲོལ་སྲོལ་འབྱེད་པ་པོ་དཔལ་ལྡན་ཟླ་བ་གྲགས་པ། བོད་གངས་ཅན་ལྗོངས་སུ་འདུལ་འཛིན་ཀུན་གྱི་མཆོག་ཏུ་གྱུར་པ། མངའ་རིས་པཎ་ཆེན་པད་མ་དབང་གི་རྒྱལ་པོ་དང་། རིག་འཛིན་ཀུན་གྱི་སྤྱི་གཟུགས་སུ་སྣང་བ་རིག་འཛིན་རྒོད་ལྡེམ་ཅན། མདོ་སྔགས་ཀུན་ལ་ཆགས་ཐོགས་ཀུན་དང་བྲལ་བའི་མཁན་ཆེན་ཀུན་བཟང་དཔལ་ལྡན་བཅས་ཀྱི་རྣམ་འཕྲུལ་གཅིག་ཏུ་བསྡུས་པ། མཚན་བརྗོད་པར་དཀའ་ཡང་དོན་གྱི་སླད་དུ་མཚན་ནས་སྨོས་ན། མཁན་ཆེན་ཨ་འཆང་ངམ་ཐུབ་བསྟན་དམ་ཆོས་རྒྱ་མཚོ་མཆོག་གི་རྣམ་པར་ཐར་བ་འཁོར་ལོ་རིན་པོ་ཆེ་རྣམ་པ་གསུམ་གྱི་སྒོ་ནས་ཉེ་བར་འགོད་པར་བྱ་ན། དེ་ཡང་ཀློང་གི་པོ་ཏི་གསེར་རི་ལས། ལར་སྐྱེས་མི་ཡི་རང་གི་སྐྱེ་རྒྱུད་མ་ཤེས་ན། ནགས་གསེབ་རང་དགར་རྒྱུ་བའི་སྤྲིན་ཆུང་འདྲ། རིགས་རུས་ཆོ་འབྲང་གང་ཡིན་མ་ཤེས་ན། གཡུ་འབྲུག་སོ་མ་གཅོད་པའི་དབྱིབས་དང་འདྲ། ཡབ་མེས་རྣམ་པའི་ཡིག་ཚང་མ་ཤེས་ན། མི་འཕྲོག་ཡུ་བོ་དྭངས་མའི་ཡན་པ་འདྲ་ཞེས་པ་ལྟར། འཁྲུངས་ཡུལ་ལྷོ་བྲག་ཆོས་འབྱུང་ལས། སྟོད་ཀྱི་མངའ་རིས་སྐོར་གསུམ་རྫིང་གི་ཚུལ། བར་གྱི་དབུས་གཙང་རུ་བཞི་ཡུ་བ་འདྲ། སྨད་ཀྱི་མདོ་ཁམས་སྒང་དྲུག་ཞིང་ལྟ་བུ། ཞེས་གསུངས་པའི་སྨད་མདོ་ཁམས་ཆུ་བཞི་སྒང་དྲུག་གི་ནང་ཚན། སྨར་ཁམས་ཀེ་རེ་སྒང་། འབྲི་ཆུ་ལྷོ་རྒྱུད། སྐེད་ཆུ་རིང་མོ་ནུབ་ཏུ་བཞུར་བའི་གཡས་ཟུར། ཡུལ་ལྷ་འབྲི་རྫ་སྲུང་མས་ཉེ་བར་སྐྱོང་བའི་ཡུལ་ཡུམ་མདའ་ཞེས་པ་རུ། ཡབ་ནང་ཆེན་ཁྲོ་བོ་དཔལ་ལྡན་དང་ཡུམ་འབྲོང་བ་བཟའ་བུ་ངེད་གཉིས་ཀྱི་སྲས་སུ་རབ་བྱུང་16པའི་ཤིང་སྦྲུལ་ལོ། ཕྱི་ལོ་1965ལོ་སྐུ་འཁྲུངས། ཆུང་ངུའི་དུས། འབྲོག་ལས་ཀྱི་འཚོ་བ་ལ་རོལ་བའི་ཡབ་ཚང་གི་ཕྱུགས་རིགས་ཀྱི་རྫི་བོར་ཕེབས། ཡབ་གཞིས་ནི་ཀ་ཐོག་མ་ཎི་རིན་ཆེན་གྱིས་ས་བཏབ་པའི་སྔ་འགྱུར་རིང་ལུགས་འཛིན་པ་ཨ་རྒྱ་བླ་རབས་14དང་། རྒྱལ་ཚབ་བསྟན་འཛིན་ཆོས་རྒྱལ། དབོན་སྤྲུལ་མཐུ་སྟོབས་རྣམ་རྒྱལ། སྒྲ་རམས་འགྱུར་མེད་རྣམ་རྒྱལ། རྒྱལ་ཚབ་པད་མ་རྣམ་རྒྱལ་སོགས་ཀྱི་གདན་ས་ལྕང་གྲྭ་དགོན་པའི་འཁོར་སྡེ་ཡིན་པར་བརྟེན། ལྕང་གྲྭ་དགོན་དང་ཡང་ཟླ་མཆོད་ཀྱི་འབྲེལ་བ་ཤིན་ཏུ་ཟབ་པས། མཁན་པོ་ཁོང་དགུང་གྲངས་ཆུང་ངུའི་སྐབས་ཤིག་ལ་ཀུན་བཟང་མཁས་གྲུབ་རྒྱ་མཚོའི་ཐུགས་སྲས་རྡོ་སློབ་བསོད་ནམས་དོན་གྲུབ་མཆོག་ཡབ་གཞིས་སུ་ཕེབས་ཏེ་ཉིན་མང་དུ་འདོན་པ་གསུངས་ཤིང་། མཐར་མཁན་པོ་ཉིད་ཀྱི་ཡབ་རྒན་ཁྲོ་བོ་དཔལ་ལྡན་གྱིས་འབུལ་བ་ལ་ལ་དང་སྒོར་མོ་སོགས་འབུལ་བར་བྱས་པས། རྡོ་སློབ་བསོད་ནམས་དོན་གྲུབ་ཀྱིས་ང་ལ་འབུལ་བ་གཞན་ཅི་ཡང་མི་དགོས། ང་ལ་ཁྱེད་ཚང་གི་བུ་འདི་དགོས་གསུངས་པས་མ་ཡུམ་གྱིས་ལགས་སོ། ང་བླ་མ་ཨ་སངས་ཀྱི་ཐུགས་ཆ་ཆེ་ས་ཞིག་ཡིན་པས་བུ་ལོས་འབུལ་ཞུས་པས་ཁོང་གིས་གཙུག་ཕུད་བཞེས། དེ་ནས་མི་རིང་བར་དུས་ཚོད་བཟང་པོ་ཞིག་ལ་བླ་མའི་ཕྱག་བསྐུལ་ཏེ་བུ་དེ་ཉིད་ང་སར་ཤོག་གསུང་བས་བླ་མའི་མདུན་དུ་བཅར་བའི་ཚེ་བླ་མས་དབྱངས་གསལ་གྱི་ཡིག་རྙིང་ཞིག་གནང་སྟེ་ཡི་གེ་བཟུང་སྐབས་རྩ་ནས་དབུ་བཟུང་དགོས་ཞེས་ཀློག་སློབ་བུ་དབུ་བཟུང་སྟེ་ཐུགས་རྗེ་བརྩེ་བས་ཉེ་བར་བསྐྱངས་ཤིང་ད་ནས་ཉིན་གསུམ་ལ་ནོར་རྫིར་འགྲོ་མི་དགོས་གསུངས་ཏེ་ཡི་གེ་བསླབས། མཁན་པོ་མཆོག་ཀྱང་རིམ་བཞིན་སྔོན་གྱི་དགེ་ཚོགས་ཡོན་ཏན་རྒྱ་མཚོ་ལྟ་བུའི་དགེ་བའི་བག་ཆགས་སད་དེ་དེ་ཡང་ཇི་སྐད་དུ། འདི་འདྲའི་དལ་བ་རྙེད་གྱུར་ནས། བདག་གིས་དགེ་གང་མ་ཟད་ན། འདི་ལས་བསླུས་པ་གཞན་མེད་དེ། འདི་ལས་རྨོངས་པའང་གཞན་མེད་དོ། ཞེས་ཇི་སྐད་གསུངས་པ་ལྟར་རྙེད་པར་དཀའ་བའི་དམ་ཆོས་འདི་དོན་ཡོད་དུ་བྱ་བ་ལ། འཇིག་རྟེན་ཆོས་བརྒྱད་ཀྱི་འདུ་འཛིའི་རྒྱ་མ་ཆོད་པར་དམ་པའི་ཆོས་སྒོར་ཞུགས། མཚན་ལྡན་གྱི་བླ་མ་བསྟེན། ཟབ་མོའི་གདམས་ངག་ཐུགས་ཉམས་སུ་བསྟར་བ་ནི་མ་ནོར་ལུག་པོ་ལམ་གཅིག་ཏུ་དགོངས་ཤིང་སློབ་དཔོན་ཀླུས་ཞལ་ནས། ཁྲིམས་ནི་རྒྱུ་དང་མི་རྒྱུའི་ས་གཞི་དུ། ཡོན་ཏན་ཀུན་གྱི་གཞི་རྟེན་ཞེས་གསུངས་པ་བཞིན། ལོ་དེའི་དབྱར་ཁ་ཡུལ་སྟོད་ཞེས་པའི་ས་ཆ་དེ་རུ་སྤོས་སྐབས་མཁན་པོ་ཉིད་ཀྱི་ཐུགས་དགོངས་ལ། ཆོས་འདུལ་བ་བསྟན་པ་ལ་རབ་ཏུ་བྱུང་དགོས་པར་དགོངས་ཏེ་གྲུབ་པ་སྟོང་གི་གཙུག་རྒྱན་རྣམ་འགྱུར་ཡོངས་ཀྱི་སྲིད་དཔལ། མདོ་སྔགས་བསྟན་པ་ཡོངས་ལ་འཁོར་ལོས་སྒྱུར་བ་ཆེན་པོ་ཡུལ་མདོ་ཁམས་ཀྱི་རས་པ་གཅིག་པུ་རྗེ་བཙུན་གྲུབ་ཆེན་ཀརྨ་ནོར་བུའི་མདུན་དུ་རྫི་རོགས་གཅིག་དང་ལྷན་ཁྱིམ་ལས་བྲོས་ཟུར་དུ་ཕེབས་ཤིང་། ཡུམ་མདའ་ར་ར་ཚང་དུ་རྡོ་སློབ་བསོད་ནམས་དོན་གྲུབ་ཀྱི་སྐུ་མདུན་དུ་ལྷགས་ཏེ་གྲུབ་ཆེན་ཀརྨ་ནོར་བུའི་མདུན་དུ་དགེ་ཚུལ་ཞུ་བར་འགྲོ་བ་ཡིན་ཞེས་གསོལ་བས། རྡོ་སློབ་བསོད་ནམས་དོན་གྲུབ་ཧ་ཅང་ཐུགས་དགྱེས་པ་ཆེན་པོའི་སྒོ་ནས། ད་རེད་འདུག་ཆོས་པ་ལ་སྙིང་སྟོབས་ཡོད་དགོས་གསུངས་ཤིང་བླ་མ་ལ་འབུལ་བ་ཆེ་དགུར་ལྔ་དང་ནས་ཕོར་བ་10། ལམ་རྒྱགས་ལ་རྩམ་པ་དང་མར་གྱིས་བསྐུལ་ཏེ་གྲུབ་ཆེན་གྱི་མདུན་དུ་བཏང་། དེ་ནས་ཞབས་དྲུང་དུ་ཕེབས་ཏེ་སྟག་ཆས་དགོན་དུ་སོན་པ་ན་རྗེས་འདེད་པ་སླེབས་ཏེ་ཆོས་ཞུ་རུ་འགྲོ་བའི་བར་ཆད་དུ་གྱུར་ཅིང་སླར་ཡང་རང་ཁྱིམ་དུ་ལོག་དགོས་པར་གྱུར། དགུང་གྲངས་17པར་གནམ་རི་ཐང་དུ་ལྕང་སྒྲ་སྒང་གི་ཚངས་པ་ཚོགས་སྒྲུབ་ཀྱི་ཚོགས་གྲལ་ལ་དངོས་སུ་ཞུགས་ཏེ། ཡི་གེ་ཀློག་སློབ་པའི་ཞོར་དུ་རྡོར་སློབ་བསོད་ནམས་དོན་གྲུབ་ཀྱི་མདུན་ནས་སྒམ་པོའི་སྒྲུབ་པ་ཆེ་ཆུང་དང་དགུ་ཆེ་ཆུང་སོགས་ཀྱི་འདོན་ཆ་དག་གི་ལུང་རྫོགས་པར་གསན། སྐབས་དེའི་ལྕང་སྒྲ་སྲས་ཡོངས་འཛིན་ཀརྨ་པ་ཆེན་གྱིས་ཀྱང་ཐུགས་རྩ་ཆེན་པོ་མཛད་དེ་ཡི་གེ་སློབ་པ་དང་ཡིག་རྒྱུགས་ལེན་པ་སོགས་མཛད་ཅིང་། ཡོངས་འཛིན་ཀརྨ་པ་ཆེན་གྱིས་འདིའི་རིགས་ལ་བཙུན་པ་ཚར་རེ་ཡོད་པས་འདི་ཡང་སྐྱོན་མེད་ཀྱི་རེ་ཡོད་ན་ཅི་ཤེས་བསམ་བཞིན་ཐུགས་བརྩེ་ཉེ་བར་བསྐྱངས། དེ་ནས་ཨོ་རྒྱན་གྱི་སློབ་དཔོན་ཆེན་པོས་ཞབས་ཀྱིས་བཅགས་ཤིང་བྱིན་གྱིས་བརླབས་པའི་སྒྲུབ་གནས་ཁྱད་པར་ཅན་པདྨ་བཀའ་ཡི་ཐང་ཡིག་ཏུ། རི་འཛེག་ཕུག་ཏུ་ཟླ་དྲུག་སྒྲུབ་པ་མཛད་ཅེས་བཀའ་ཡིས་ཟིན་པའི་གནས་མཆོག་བླ་མ་རི་འཛེག་ཕུག་ཏུ་ལྕང་སྒྲ་སྒང་གི་མཁས་གྲུབ་གཉིས་དང་ལྡན་པ་སློབ་དཔོན་དཔལ་ལྡན་ཚེ་འཕེལ་མཆོག་སྐུ་མཚམས་སུ་བཞུགས་ཡོད་པ་གསན་ཏེ། ཀུན་མཁྱེན་མི་ཕམ་པའི་ཞལ་ནས་འབྲི་ཀློག་གཉིས་ནི་ཡོན་ཏན་ཀུན་གྱི་གཞི། ཐོག་མ་ཉིད་ནས་འབད་པར་རིགས་ཤིག་གསུངས་ཞེས་ཇི་ལྟ་བ་བཞིན་ཡི་གེ་ཀློག་སློབ་པ་མཐར་ཕྱིན་པར་བྱའོ་སྙམ་པའི་ཐུགས་ཀྱི་དམ་བཅའ་ཆེན་པོ་བགོས་ཏེ། མཁན་པོ་ཁོང་ཉིན་ཞག་ཞབས་དྲུང་དུ་བཟའ་བཅའ་དང་གྱོན་པ་སྟན་ཀ་ལན་བཅས་ཀྱིས་བསྣམས་ཏེ་བླ་མ་རི་ཕུག་ཏུ་ཕེབས་ཤིང་། བྱ་ཚོགས་ཀྱི་སྐད་སྙན་ཏར་ཏར་སྒྲོག་པའི་རྣ་བའི་དབང་པོ་ལ་དགའ་བའི་དཔལ་སྩོལ་བ། བཟང་ཤིང་དྲི་བཟང་སྣ་ཚོགས་པས་ཀུན་ནས་དཀྲིགས་པའི་དྲི་འཛིན་གྱི་དབང་པོར་བདེ་བའི་དཔལ་སྐྱེད་པ། དབྱར་གྱི་རིགས་ལ་མཐོང་བས་མི་ངོམས་པའི་སྐྱེད་མོས་ཚལ་དང་རི་དྭགས་དང་གཡུང་དྭགས་ཀྱི་རིགས་བཅས་ཀྱི་འདྲེ་ཟས་ཀྱི་དབང་པོར་མྱོས་པའི་དགའ་བ་སྟེར་བར། རྟག་ཏུ་འཇམ་ཞིང་ལྷུན་ཆགས་པའི་ཁོར་ཡུག་ནགས་ཀློང་དུ་ཏིང་འཛིན་གྱིས་བར་དུ་གཅོད་པའི་ཕྱི་རོལ་གྱི་འདུ་འཛི་སྣ་ཚོགས་པས་ཀུན་ཏུ་དབེན་པའི་གནས་མཆོག་ཁྱད་པར་ཅན་དུ་སླེབས་ཙ་ན། ཨ་རྡོ་ཕུན་ཚོགས་དང་བརྒྱུད་དེ་སློབ་དཔོན་མཆོག་ལ་ཁོང་ཡི་གེ་སློབ་ཏུ་ཡོང་བ་ཡིན་ཚུལ་སོགས་གསོལ་བ་ན། སློབ་དཔོན་གྱིས། ད་ལྟའི་ཆར་མཚམས་ཧ་ཅང་དམ་པས་སུ་ཡང་སློབ་མ་ལེན་གྱི་མེད། རྗེས་སུ་ཁོམ་སྐབས་དང་བསྟུན་ཏེ་ཡི་གེ་བསླབ་ཆོག་པར་གསུངས། དེ་ནས་བཟའ་བཅའ་རྣམས་མཚམས་པ་དག་ལ་ཕུལ་ཏེ་སླར་ཡང་ཁྱིམ་དུ་ཕེབས། བོད་རབ་བྱུང་16པའི་ཤིང་བྱི་ལོ། ཕྱི་ལོ་1984ལོར་ཉ་བླ་བྱང་ཆུབ་རྡོ་རྗེའི་སློབ་འབངས་ལྕང་སྒྲ་སྒང་གི་བན་རྒན་ཨོ་རྒྱན་བསམ་གཏན་མཆོག་ཉི་མ་ལྷ་ས་རུ་ལྕང་གསར་འབུལ་བའི་གཏམ་གསན་འཕྲལ་མཁན་པོ་ཉིད་ཀྱིས་ཀྱང་ཚོགས་བསགས་སྒྲིབ་སྦྱོང་གི་སྐལ་བ་བཟང་པོ་ཞིག་ལྡན་པར་དགོངས་ཏེ་ཕེབས་འདུན་ཧ་ཅང་ཆེ་ཡང་ཡབ་ལ་ཞུ་མ་ཕོད་པར་ཡུམ་ལ་ཞུས་པས། དང་པོ་འགྲོ་ཆོག་པའི་གནང་བ་ཐོབ་ན་ཡང་འགྲོ་ལ་ཉེ་བའི་སྐབས་ཡུམ་བྱམས་ཀྱིས་ང་བསྐྱུར་ཏེ་ཁྱོད་རང་འགྲོ་མི་ཉན་ཞེས་ཕྱག་རྟགས་སོགས་གནང་ན་ཡང་མཁན་པོ་ཉིད་ཀྱིས་ཕུད་པའི་ཐུགས་ཐག་བཅད། མཁན་པོ་མཆོག་ལ་ཧ་ཅང་གཅེས་ཤིང་བྱམས་པའི་ཁོང་གི་གཉེན་ཉེ་འབྲུག་དགའ་ཚེ་རིང་ཞེས་པས་མ་ཡུམ་ལ་སེམས་གསོ་དང་མཁན་པོ་ལྷ་ས་རུ་མངགས་དགོས་པ་སོགས་ཀྱི་ཁ་ཏ་བྱས་པས་མཐར་མཁན་པོ་མཆོག་ཕེབས་ཐུབ་པར་སོང་ཞིང་། ས་མཚམས་རྣམས་གླེན་མདའ་དགོན་པའི་ཟུར་དུ་སླེབས་པ་ན། མཁན་པོ་མཆོག་གིས་ཀྱང་དེ་དག་དང་ལྷན་དུ་ས་འཚལ་ཞིང་། ཉིན་ཤས་རྗེས་ཁྱིམ་ནས་གྱོན་པ་དང་བཟའ་བཅའ། འབྲུག་དགའ་ཚེ་རིང་གིས་ཀྱང་བཟའ་བཅའ། དཔེ་རིན་གྱིས་ཀོ་བ་གཅིག་དང་མ་རྒྱ་ལྔ་བསྐུར་ཡོང་བ་བཅས་རྟ་གཅིག་ལ་བཀལ་ཏེ་ཕ་གིར་སླེབས་ཤིང་། ཐོག་མར་ཕ་རྒན་གྱིས་ཕེབས་ན་མི་འཐད་པའི་ཚུལ་མང་དུ་བཤད་སྐབས། མཁན་པོ་མཆོག་གིས་ད་རེས་ངེས་པར་དུ་ཕེབས་དགོས་པའི་སྐོར་གསུངས་པས། མཐར་གྱོན་པ་དང་བཟའ་བཅའ་དག་རྟ་རགས་པ་ཞིག་ལ་བཀལ་ཏེ་མཁན་པོ་མཆོག་ལ་སྤྲད་དེ་ཕ་གིའི་ཁྱིམ་དུ་ལོག་ཅིང་། མཁན་པོ་ཉིད་ཀྱིས་ཉི་མ་ལྷ་ས་རུ་ལྕང་གསར་འཚལ་ཏེ་ཡར་ལམ་ཟླ་བ་དགུ་ཡུལ་དུ་ཕེབས་ཤིང་། ཉིན་མོ་ས་འཚལ་ཞིང་དགོང་མོ་ཡི་གེ་སློབ། དབུས་ལྷ་སའི་རྟེན་ཁྱད་པར་ཅན་དང་མཇལ་ཞིང་། གནས་གཞན་དག་ལ་ཡང་ཕེབས་ཏེ་འབྲི་སྒང་མཐིལ་ནས་དཔའ་ཆུང་རིན་པོ་ཆེ་དང་མཇལ་ཞིང་། ཤན་པ་བཞི་སྦྲེལ་སོགས་དང་ཚུལ་ཁྲིམས་ཞུ་དགོས་ཚུལ་སོགས་མང་དུ་གསུངས། དེ་ནས་གནས་མཇལ་མཇུག་རྫོགས་པར་གྲུབ་པ་ན། སླར་ཡང་ལྷ་ས་ནས་ཡབ་ཡུལ་དུ་འབྱོར། དེ་ནས་སྔར་ཐུགས་ལ་བརྣག་པའི་དམ་དེ་མདོ་ལས། ཐར་པའི་ལམ། བདེ་བའི་མཆོག་ཡོན་ཏན་གྱི་གཞི། སངས་རྒྱས་ཀྱི་རྒྱུ་སྟེ་ཡོན་ཏན་བཞིའི་སྒོ་ནས་བསྟན་པ་དང་། སོ་སོ་ཐར་པའི་མདོ་ལས་ཀྱང་སངས་རྒྱས་འདུལ་བ་གང་ཆེ་ཚུལ་གཏིང་མཐའ་མེད་པ་ཐམས་ཅད་ཀྱི་གནས་པའི་སྙིང་དང་སྙིང་པོ་ནི་སོ་སོ་ཐར་པ་འདི་ཡིན་ནོ་ཞེས་ལ་སོགས་པ་གསུངས་པ་དང་། དཔལ་ལྡན་ཟླ་བ་གྲགས་པའི་ཞལ་ནས་ཀྱང་། ཡོན་ཏན་ཚུལ་ཁྲིམས་ཞིང་དུ་རྣམ་འཕེལ་ན། འབྲས་བུ་ཉེར་སོན་ཆད་པ་མེད་པར་འགྱུར་ཞེས་པ་བཞིན། ཐོག་མར་ཚུལ་ཁྲིམས་རྣམ་པར་དག་པ་ནི་ཡོན་ཏན་ཀུན་གྱི་གཞིར་གྱུར་པ་ཞིང་ས་ལྟ་བུ་ཡིན་ཞིང་། ཚུལ་ཁྲིམས་རྣམ་པར་དག་པའི་ཞིང་ས་སྟོང་བར་གྱུར་ན། དགེ་ལེགས་ཡོན་ཏན་གྱི་སྙེ་མ་བཟང་པོ་ནམ་ཡང་སྨིན་པར་མི་འགྱུར་བ་སོགས་མདོ་རྒྱུད་མན་ངག་གི་ལས་མང་དུ་བསྟན་ལ། ཚུལ་ཁྲིམས་ནི་རིན་པོ་ཆེའི་གླིང་དུ་འགྲོ་བའི་གྲུ་གཟིངས་ལྟ་བུ། ཁང་བཟང་མཁར་འཛུགས་པའི་ཐེམ་སྐས་ལྟ་བུ། ལོ་ཏོག་ཕུན་སུམ་ཚོགས་པ་སྐྱེད་པའི་ཞིང་ས་ལྟ་བུ། ཆར་གྱི་ཟེགས་མ་འཇོ་བའི་སྤྲིན་ཚོགས་ལྟ་བུར། མདོར་ན་ཚུལ་ཁྲིམས་རིན་པོ་ཆེ་ཉིད་ནི་ཤིན་ཏུ་གལ་ཆེ་བར་དགོངས་ཏེ། བླ་མ་བསོད་ནམས་དོན་གྲུབ་ཀྱི་མདུན་དུ་ཕེབས་ཏེ། རབ་བྱུང་སྒྲུབ་དགོས་པའི་དགོངས་འདུན་གསོལ་བའི་ཚེ། བླ་མ་མཆོག་གི་ཞལ་ནས། ད་ལྟའི་ཆར་འདམ་ཁ་སྒང་དུ་དཔལ་སྤུངས་ཏཱ་ཡི་སི་ཏུ་པདྨ་དོན་ཡོད་ཕེབས་ཡོད་འདུག་པས། དེ་རུ་རབ་ཏུ་བྱུང་བར་འགྲོ་དགོས་པའི་བཀའ་སྩལ་བའི་ཚེ། བླ་མ་མཆོག་གི་བཀའ་བསྒོས་པའི་དམ་ལྟར་འདམ་ཁ་སྒང་དུ་ཕེབས་ཏེ། དཔལ་སྤུངས་སི་ཏུ་ལས་རབ་ཏུ་བྱུང་སྟེ། མཚན་ལ་ཀརྨ་བསྟན་འཛིན་འགྱུར་མེད་ཅེས་གསོལ། སྐབས་དེར་དཔལ་སྤུངས་སི་ཏུའི་མདུན་ནས་སྦྲང་དཀར་གྱི་སྨོན་སོགས་ཆོས་ཁ་མང་དུ་ཞུས། དེ་ནས་རང་ཡུལ་དུ་ཚུར་ཕེབས་ཏེ། སློབ་དཔོན་དཔལ་ལྡན་ཚེ་འཕེལ་གྱི་མདུན་དུ་ཕེབས་ཏེ། རབ་ཏུ་བྱུང་བའི་ཚུལ་ཞུས་པས། སློབ་དཔོན་གྱི་ཞལ་ནས། ང་ནི་ཁྱེད་གཉིས་ཉི་མ་ལྷ་ས་རུ་སོང་ཚར་བ་ལས་ཀྱང་རབ་ཏུ་བྱུང་བ་དེ་དགའ་ཞེས་ཐུགས་སྣང་ཆེན་པོ་མཛད་དེ། ལོ་དེར་སློབ་དཔོན་དཔལ་ལྡན་ཚེ་འཕེལ་གྱིས་བརྩེ་བ་ཆེན་པོས་རྗེས་སུ་བཟུང་སྟེ་སྐྱོང་སྒང་རི་ཁྲོད་བླ་མ་རི་ཕུག་ཏུ་སྐུ་མཚམས་མཉམ་དུ་བཞུགས་ཏེ། སློབ་དཔོན་མཆོག་གི་མདུན་ནས་ཀུན་བཟང་བླ་མའི་ཞལ་ལུང་ཁྲིད་དང་སྦྲགས་ཏེ་སྔོན་འགྲོ་བསགས་སྦྱང་དང་རྩ་བ་གསུམ་གྱི་བསྙེན་ཚད་རྫོགས་པར་གནང་མཛད། ཀློག་པ་ཐོས་བསམ་གྱི་འཁོར་ལོ་དང་འབྲེལ་བའི་རྣམ་ཐར། དེ་རྗེས་སླར་ཡང་གནམ་རི་ཐང་དུ་ཕེབས་ཤིང་དགོན་པའི་ཚོགས་གྲལ་དུ་བཞུགས་པའི་ཚེ། སྲས་ཡོངས་འཛིན་ཀརྨ་པ་མཆེད་ཀྱིས་ཀློང་དགའ་ཉག་ཏུ་དཔེ་ཆ་གཟིགས་སར་ཕེབས་དགོས་ཚུལ་དང་། ཁོང་གིས་ཀྱང་ཡ་ཡབ་གཉིས་ལ་གསུང་ཡོང་བའི་ཚུལ་མང་ཙམ་བཀའ་ཡིས་བསྐུལ་བ་ན། ཉིན་འགའ་ཡི་རྗེས་ཁྱིམ་དུ་ཕེབས་པས། མ་ཡུམ་གྱིས་ཀྱང་ཀརྨ་པ་མཆེད་ཀྱིས་གསུང་བ་བཞིན་དགའ་ཉག་ཏུ་དཔེ་ཆ་གཟིགས་སར་ཕེབས་དགོས་པར་གསུངས་ཤིང་། འབྲུག་དགའ་ཚེ་རིང་གིས། ངས་ཐག་བཅད་པ་ཡིན། ཀརྨ་པ་མཆེད་ཀྱིས་གསུང་བ་དེ་བདེན་པ་རེད། ཨ་ཞང་གིས་ཀྱང་ཁྱོད་ལ་ཟས་གོས་ཀྱིས་མི་ཕོངས་པ་ཟེར་ཆོག་ཅེས་ཞུས་ཏེ་ཀུན་གྱིས་བཀུར་ཞིང་མཁན་པོ་ཉིད་ཀྱི་ཐུགས་དགོངས་དང་ཡང་མཐུན་ཏེ། ཡི་དམ་རྡོ་རྗེ་འཇིགས་བྱེད་ཀྱིས་བྱིན་གྱིས་བརླབས་པའི་གནས་ཀློང་དགའ་ཉག་ཏུ་ཕེབས་ཏེ། མཁས་དབང་ཁྲོ་རུ་ཚེ་རྣམ་མདུན་ནས་དཀོན་མཆོག་རྗེས་དྲན་དང་། སུམ་མདའ་མཆོག་སྤྲུལ་ཨོ་རྒྱན་བསྟན་འཛིན་རིན་པོ་ཆེའི་མདུན་ནས་དག་ཡིག་སུམ་རྟགས་སྡོམ་གསུམ་རྣམ་ངེས། འགྲེལ་བ་ཀརྨ་ངེས་ལེགས། མི་ཕམ་མཁས་འཇུག་ཀུན་བཟང་ཞལ་ལུང་། སྤྱོད་འཇུག་དགོངས་པ་ཟབ་མཐར་དབང་ལུང་། སྙིང་ཐིག་རྩ་གསུམ། པདྨ་བཀའ་ཐང་། སྒྲོལ་མའི་གཡུལ་བཟློག་ཟབ་མདོ་རྒྱ་བཞི་སོགས་ཀྱི་དབང་ལུང་ཁྲིད་བཅས་གསན། སྲིབ་སྤྲུལ་ངེས་དོན་བསྟན་འཛིན་རིན་པོ་ཆེ་མཆོག་གི་མདུན་ནས་སུམ་རྟགས་ཀྱི་འགྲེལ་ཆེན་སི་ཏུའི་ཞལ་ལུང་། སྙན་གཞུང་ལེའུ་བར་མ། ཤོ་ཐོག་མཁན་ཀུན་དགའི་མདུན་ནས་བཤེས་སྤྲིང་འཇུག་པའི་རྩ་བ། སྐྱེ་དགུའི་བུ་དོན་ཡོད་མདུན་ནས་མི་ཕམ་མཁས་འཇུག་སོགས་མདོ་སྔགས་རིག་པའི་གནས་རྣམས་ལོ་གསུམ་གྱི་ཡུན་དུ་ཁྲིད་ལུང་རྒྱ་ཆེར་གསན་ཅིང་། ཞོར་དུ་རང་དགོན་གྱི་གཙུག་ལག་ཁང་བཞེངས་པའི་ལས་འཕྲོ་དང་། སྲིབ་རྫོགས་ཆེན་དགོན་གྱི་བཤད་གྲྭའི་གཉེར་བ་མཛད། སྲིབ་དགོན་གྱི་བཤད་གྲྭ་ནས་བླ་མ་བུ་དོན་ཡོད་སྐྱེ་དགུ་ལ་ཕེབས་བསུ་ཞུ་བའི་སྐབས་ལམ་ཁ་ནས་གཙང་ས་སྐྱའི་ཅོ་ལི་འདོམ་གསུམ་ཞེས་གྲགས་པའི་ཡ་གྱལ་དཔལ་ལྡན་ས་སྐྱའི་རིང་ལུགས་འཛིན་པ་འགྲོ་མགོན་ཆོས་རྒྱལ་འཕགས་པ་བློ་གྲོས་རྒྱལ་མཚན་གྱིས་ས་བཏབ་པའི་ཆོས་སྡེ་གླིང་མདའ་སྒང་དུ་ཕེབས་ཏེ། མཁྱེན་བརྩེ་ཆོས་ཀྱི་བློ་གྲོས་དང་། སྡེ་གཞུང་མཆོག་སྤྲུལ། ཞེ་ཆེན་མཁན་པོ་གང་ཤར་སོགས་ཀྱི་ཐུགས་ཀྱི་སྲས་རྣམས་ལས་མཆོག་ཏུ་གྱུར་པ་རྫོགས་པ་ཆེན་པོའི་རྣམ་འགྱུར་ལ་རང་འབྱོར་བའི་གྲུབ་ཆེན་བྱང་ཆུབ་རྡོ་རྗེའི་མདུན་དུ་ཕེབས་ཤིང་། ཉམས་ལེན་མན་ངག་གི་ཆོས་སྐོར་མང་དུ་གསན། དེ་ནས་རང་དགོན་གྱི་རྒན་རབས་པ་དག་གིས་སྒྲུབ་པ་ཉམས་ལེན་སོགས་ལ་བརྩོན་པའི་ཆེད་དུ་སྒྲུབ་ཁང་དུ་བཞུགས་དགོས་པར་བཀའ་མོལ་ཞུས་ཀྱང་། མཁན་པོ་ཉིད་ཀྱི་ཐུགས་དགོངས་ལ་ནི། དེ་ཡང་མདོ་སྡེ་རྒྱན་ལས། རིག་པའི་གནས་ལྔ་དག་ལ་མཁས་པར་མ་ཟད་ན། འཕགས་མཆོག་གིས་ཀྱང་ཐམས་ཅད་མཁྱེན་མི་འགྱུར་ཏེ། དེ་ལྟ་བས་ན་གཞན་དག་ཚར་གཅོད་རྗེས་བཟུང་དང་། བདག་ཉིད་ཀུན་ཤེས་བྱ་ཕྱིར་དེ་ལ་ཐེ་ཚོམ་ཟ། ཞེས་ལ་སོགས་པ་གསུངས་པ་དང་། མདོ་ལས། གང་གིས་སངས་རྒྱས་སྟོང་རྣམས་དང་། སངས་རྒྱས་བྱེ་བ་འབྲང་དག་ལ། བསྐལ་པ་གང་གིས་ཟད་མ་རྙེད། དེ་སྙེད་བསྐལ་པ་བསྐུལ་བ་བས། ཞེས་ལ་སོགས་པ་རྒྱ་ཆེར་སྩལ་བ་བཞིན། སེམས་ཅན་གྱི་བདེ་བ་རྒྱུ་འབྲས་གཉིས་དང་ལྡན་ཞིང་། སྡུག་བསྔལ་རྒྱུ་འབྲས་གཉིས་དང་བྲལ་བ་ནི། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འདི་ཉིད་ཁོ་ནར་རག་ལས་པས། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འདི་ཉིད་གང་ཟག་གི་རྒྱུད་ལ་འཇོག་དགོས་ཤིང་། ཇི་ལྟར་འཇོག་པར་རིམ་པ་ནི། དེ་ཡང་སློབ་དཔོན་དབྱིག་གཉེན་གྱི་ཞལ་ནས། ཚུལ་གནས་ཐོས་དང་བསམ་པ་དང་། སྒོམ་པ་ལ་ནི་རབ་ཏུ་གཞོལ། ཞེས་པ་བཞིན་དུ། ཐོག་མར་རང་དག་ཏུ་ཐོས་བསམ་སྒོམ་པ་དང་། གཞན་དག་ཏུ་འཆད་རྩོད་རྩོམ་པའི་ལས་འདི་ཁོ་ནར་བགྱིས་པ་ནི། འདས་པའི་སློབ་དཔོན་དག་གིས་ཉེ་བར་བགྲོད་པའི་ལམ། ད་ལྟའི་མཁས་གྲུབ་དག་གི་ཐུགས་ལ་བྱུང་བའི་ཆོས། མ་འོངས་བསྟན་པ་འཛིན་པའི་དམ་པའི་སྐྱེས་བུ་རྣམས་ཀྱང་ཕུད་པར་འགྱུར་བའི་བགྲོད་པ་གཅིག་པུ་བ་ཉིད་དུ་རྟོགས་ཤིང་། དེ་ཉིད་ཐུགས་ཉམས་སུ་བསྟར་བའི་ཐུགས་བསྐྱེད་ཀྱི་དམ་བཅའ་ཆེན་པོ་ཐུགས་ཀྱི་བཅུད་ཁོ་ནར་མཛད་ཅིང་། སྲིབ་དགོན་བཤད་གྲྭའི་དགོངས་ནང་ཞིག་གི་སྐབས། སྐྱོང་གྲྭ་མཆོག་སྤྲུལ་དགེ་རྩེ་ཨོ་རྒྱན་སྐུ་ཕྲེང་གསུམ་པ་འགྱུར་མེད་བཀྲ་ཤིས་མཆོག་འབྲི་ཆུ་སྟོད་རྒྱུད་དུ་གདུང་འབུལ་ལ་ཕེབས་ཤིང་། མཁན་པོ་མཆོག་ཀྱང་ཞབས་ཕྱིའི་ཚུལ་དུ་ཕེབས་ཏེ་ཡུལ་ཤུལ་དུ་འབྱོར་བ་ན། སྔོན་སྨོན་ལམ་བཟང་པོའི་འབྲས་བུ་མངོན་དུ་གྱུར་པའི་མཐུ་ལས། གཏེར་ཆེན་ཆོས་རྒྱལ་གླིང་པ་ཡུལ་ཤུལ་དུ་ཕེབས་པ་དང་འཁེལ་ཏེ། མཁན་པོ་མཆོག་དང་རང་དགོན་གྱི་གྲྭ་པ་གཉིས་དང་ལྷན་དུ་གཏེར་ཆེན་ཆོས་རྒྱལ་གླིང་པ་མཇལ་དུ་ཕེབས་ཤིང་། མཆོག་གླིང་གི་མདུན་དུ་ལྷ་རྫས་ཕུལ་ཏེ། མཚམས་སྒྲུབ་པ་ཟེར་ན་འཚམས་པའམ། ཡང་ན་དཔེ་ཆ་སློབ་སྦྱོང་གནང་ན་འཚམས་པ་སོགས་ཀྱི་དགོངས་དག་ཞུས་པས། མཁན་པོ་མཆོག་ལ་དཔེ་ཆ་ལྟ་དགོས་པའི་བཀའ་སྩལ། དེ་ནས་ཕ་ཡུལ་དུ་ཕེབས་ཏེ་སླར་ཡང་སྲིབ་དགོན་བཤད་གྲྭ་རུ་ཕེབས་ནས་དཔེ་ཆ་གཟིགས་ཤིང་བཤད་གྲྭའི་འོས་འགན་བཅས་ལ་ཐུགས་བརྩོན་གནང་། དེ་ནས་རིང་པོ་མ་ལོངས་པར། དུས་ཆེན་རྡོ་རྗེ་འཆང་ཆེན་པོ་བོད་ཡུལ་དུ་ཕེབས་པའི་གཏམ་བཟང་ཕྱོགས་མེད་སྐྱེ་བོ་ཀུན་གྱི་རྣ་བའི་བཅུད་དུ་སྨིན་པའི་སྐབས། སྲིབ་དགོན་གྱི་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་ཡང་ཕེབས་པའི་སྟ་གོན་མཛད་སྟབས། མཁན་པོ་མཆོག་གི་ཐུགས་དགོངས་ལ། ད་ནས་བཟུང་འདི་ནས་རིང་དུ་བྲལ་ཏེ་ཉེ་རིང་ཆགས་སྡང་གི་སྤྲོས་པས་དབེན་པའི་ལྗོངས་ར་ཞིག་ཏུ་ཕེབས་པའི་ཐུགས་དམ་ཉེ་བར་བསྐྱངས་ཏེ། སྲིབ་དགོན་བཤད་གྲྭའི་གཉེར་ཁང་དང་དེ་འབྲེལ་གྱི་ལྡེ་མིག་རྣམས་མཆོག་སྤྲུལ་ཨོ་རྒྱན་བསྟན་འཛིན་མཆོག་ལ་ཕུལ་ཏེ་བཤད་གྲྭའི་ཅ་ལག་དག་རྩིས་ལེགས་པར་སྤྲད་ཅིང་། ལེ་ཚན་རྗེས་མའི་ནང་དུ་གསན་འདོད་པ་དག་གིས་དོ་ཁུར་གནང་རྒྱུ་མ་བརྗེད་རོགས།